ད་རྣམ་པ་ཚོ་ད་ལྟ་འདི་ང་སྐད་ཆ་དྲིས་ཡོད་རེད་དེ། ཁྱེད་རང་ཚོ་གནས་ཚུལ་བཏང་ས་ཡོད་མེད་ཀྱི་ད་ལྟ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དོན་གཅོད་ལ་ཡ་བཀོད་མངགས་ཞུ་ཡ་དེ་ཨ་ནི་ད་དོན་གཅོད་ཀྱི་ངོས་ནས་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཐུན་མོང་གི་ཐོག་ནས་ད་ལྟ་ད་རོགས་དངུལ་དང་དེ་ཚོ་ཚང་མ་སྒང་ལ་ཡ་མཉམ་དུ་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གྲོས་ཚོགས་ལ་འགྲོ་བའི་སྐབས་ལ་ད་ལྟའི་དུས་ཚོད་ལ་གྲོས་ཚོགས་འཐུས་མི་ལ་ནུས་པ་ཡོད་དང་མེད་ཀྱི་ད་གནས་སྟངས་བཀའ་མོལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཁོ་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་སོང་ཙང་ཨ་ནི་ངེས་པར་དུ་དེ་ཚོ་ལ་བཅར་བའི་སྐབས་ལ་ཨ་ནི་ད་ལྟ་རླུང་འཕྲིན་ཁང་ཚོའི་གནས་སྟངས་ཚོ་ཞུ་དགོས་ཡ་དང་། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་ཁྱབ་ཁོངས་ལ་ཡང་གྲོས་ཚོགས་གོང་མ་དང་འོག་མའི་ཨ་ནི་ལྷག་པར་དུ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་ལ་ཡང་དེ་ཚོ་མུ་མཐུད་ནས་གནས་དགོས་ཡ་སྐོར་ལ་ཨ་ནི་འབད་བརྩོན་བྱེད་དགོས་ཀྱི་རེད་ཞེས་འདི་བཀོད་མངགས་ཞུས་ཟིན་པ་རེད། ད་རླུང་འཕྲིན་ཁང་གི་ལས་བྱེད་སོ་སོ་སོའི་ངོས་ནས་ག་འདྲ་བྱེད་དགོས་མེད། ད་འདི་ཚོ་གནས་ཚུལ་ཤེས་ཡ་ལ་ང་ཚོ་བོད་པའི་གནས་ཚུལ་གཅིག་པུ་མ་ཡིན་པ་ད་དེ་རྒྱལ་སྤྱིའི་གནས་ཚུལ་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་ཁོ་རྒྱལ་སྤྱི་གི་རྒྱ་ཆེ་ས་ནས་ད་ཅིག་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ག་འདྲས་འཛིན་གྱི་ཡོད་མེད། དེ་གི་འོག་ལ་ཡ་ཨ་ནི་ག་འདྲས་ཆགས་ས་རེད། ད་དེ་ཚོ་ཞིབ་ཚགས་པོ་བྱས་ནས་བལྟ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་ཉིན་ལྟར་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ལ་དོ་སྣང་བྱས་བསྡད་ཡོད།